ཅིག་འདྲི། ཆེད་མཁས། ཆེད་མཁས། སྟབས་བདེ་བོ་ཡོད། སྟབས་བདེ་བོ་ཡིན། སྟབས་བདེ་བོ་ཡོད་ཡོད། ཁྱེད་འདི་སྤྲོ་འཆམ་དགོས་མ་རེད་བ། རེད་རེད་རེད། སྤྲོ་འཆམ་དགོས་རེད་བ། རེད་རེད། ལགས་སོ་ལགས། དེ་ང་ཚོ་འདི་ནས་ཡར་ཅིག་ཕེབས་ན་འགྲིག་གི་རེད། འདི་ནས་སྐད་གོ་གི་འདུག་བ། ཁྱེད་རྣམ་པ་ཚོ་སྐད་གོ་གི་འདུག་སྐད་གོ་གི་འདུག་བ། སྐད་གོ་གི་འདུག་ན་འདི་མཐེ་མོ་ཅིག་རྒྱབ་ད། སྐད་གོ་གི་འདུག་ཡ་ང་ཚོ་འདི་ནས་ཡར་ཅིག་སོང་འགྲིག་རོ། འདི་ནས་འོ་སྒྲ་ཆེན་པོ་ཨ་གི། འདི་ནས་གླུ་ལེན་ཤེས་རོ། གླུ་ལེན་ཤེས་མ་རེད། གླུ་ལེན། དངོས་གནས། དངོས་གནས་ལེན་ཤེས་མ་རེད། ལགས་སོ་ལགས་སོ། ཡ་ཡ་ཡ། སྐད་གོ་གི་འདུག་ཟེར། ཁོང་གི་གླུ་ལེན་མི་ཤེས་ཟེར། གོ་གི་འདུག་ཟེར། ལགས་སོ་ལགས་སོ། ཨོ་ཡ། ཡ་དེ་ནས་རྒན་དང་པོ་ད་དྲི་བ་འདྲི་ཟེར་ན་དྲི་ཕོད་ས་མ་རེད། ཡ་ཡ་ཡ། རེད། ཚེ་དབང་ལགས་ཡོད་རྒན། ཨོ་ཡ། ངས་དང་པོ་རྒན། དྲི་བ་ཅིག་འདྲི། ཅིག་གོ། རྒན་དེ་འདྲ་བྱས་མྱོང་མ་རེད། ང་ཚོ་དེ་སློབ་སྦྱོང་ཅིག་བྱེད་དགོས་ར། ང་ལྟ་མྱོང་ཡོད་རྒན། ལྟ་མྱོང་མེད། ལྟ་མྱོང་མེད། ལགས་སོ། སྤྲོ་མ་ལངས་མི་འདུག་སྤྲོ་ལངས་གི་མ་རེད་ཅེས། ཨོ་ཡ། དེ་ནས་无线网卡ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ད་དེ་གི་ད་བར་དུ་ཀ་ད་ཀ་ད་ཀ་ད། དེ་ནས་རྒན་དེ་རིང་འདི་ན་ལྟད་མོ་ལྟ་ག་སླེབས་ཡོང་བས། ལྟད་མོ་ལྟ་ག་ཡོང་ཡིན། ལྟད་མོ་ལྟ་ག་ཡོང་ཡིན། ཨོ་ལགས་སོ། ངེད་གཉིས་དེ་རིང་དེ་ང་ལྟ་མྱོང་ཡོད་གི། ཁྱོད་ལྷ་ས་ལ་ཅིག་ལྟ་མྱོང་ཡོད། ལགས་སོ་ལགས། ཨོ་ཡ་རྒན་ལགས་ཕ་ཡུལ་ག་ནས་རེད། ཆབ་མདོ་འཇམ་མདའ། ཨོ་འཇམ་མདའ་ནས་རེད་བ། ལགས་སོ་ལགས་སོ། ཡ་དེ་ནས་ངས་ཁྱེད་ལ་འདི་ཐ་སྙད་སྐོར་ནས་མཉམ་དུ་སློབ་སྦྱོང་ཅིག་བཟོས་ན་འགྲིག་གི་རེད། དེ་ངོ་ཚ་ཡ་ཅི་མེད་བ། ཅི་གྲོགས་མོ་ཅི་ཤེས་མ་རེད་ང་། ཨེ་ཤེས་ཅེ་ད་གི། ཧེ་ཁ་ཟེར། ཡ་ད་འདི་ནས་མར་ཅིག་འགྲོ། འདི་ནས་ཕར་ཅིག་འགྲོ། ད་འདི་ནས་མང་པོ་ཅིག་ཡ་དེ་ནས་ངས་ཁྱེད་ལ་དེ་བཅར་འདྲི་ཅིག་འདི་སྒང་ནས་ཅིག་བཟོ་ཨ། ཐ་སྙད་སྐོར་ནས། སླ་མོ་སླ་མོ། ཡ། སླ་མོ་སླ་མོ་དེ་འདྲ་འདྲ་ཡོང་ཨ། དེ་ཅི་སྐྱོན་ཡོད་མ་རེད་བ། 篮球ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 篮球ཟེར་ན་བོད་སྐད་ག་རེ་ལབ་དགོས། 篮球། སྤོ་ལོ་ཟེར་ན་མ་འདུག་ཨོ་རེད་རེད་ལ། སྤོ་ལོ་རེད། ཨོ་ཡ། 计算机ཟེར་ན། 计算机། རྩིས་ཆས། ཨོ་ཡ། 暖气ཟེར་ན། དྲོད་གློག་ཁོང་གིས་ཡག་པོ་ཤེས་འདུག་ཨ། 背包ཟེར་ན། 背包ཟེར་ན། རྒྱབ་ཁུག་རྒྱབ་ཁུག་རེད་བ། ལགས་སོ་ལགས་སོ། ཨོ་ལེ། ད་དངོས་གནས་དྲང་གནས་ག་རེ་ལབ་དགོས་རེད། 小区ཟེར་ན། 小区ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ད་ཤེས་མ་སོང་ད། གཞིས་ཁུལ་རེད་བ། གཞིས་ཁུལ། གཅིག་མ་གཏོགས་ཁོང་གིས་ཚང་མ་ཤེས་སོང་བ། གཅིག་དེ་གཅིག་མ་ཤེས་ན་ངོ་ཚ་ཡ་ཡོད་མ་རེད། གི་དངོས་གནས་རང་གི་གཟི་བརྗིད་རེད། དེ་ང་ཚོ་ཚང་མ་མིག་དཔེ་ལྟ་དགོས་རེད་བ། ཚང་མ་ཤེས་བསྡད་ཡ་མ་ཡོད། ག་ལེ་ག་ལེ་ལབ་དགོས་རེད། འདི་ཇ་རིན་ཆེན་རྡོ་རྗེ་རེད། ཨོ་ཡ། རྗེས་མ་མཇལ་ཡོང་ཨ། རྒན་ཁོང་དང་པོ་གཅིག་གསུང་བཤད་ཅིག་གནང་རོགས་གྱིས། ང་ཚོ་ཐད་གཏོང་ནང་བོད་རིགས་སྤུན་ཟླ་སྟོང་ཚོ་གསུམ་ཙམ་གསན་གཟིགས་གནང་བཞག་ལགས་སོ་ལགས་སོ། ད་ང་དམིགས་བསལ་གྱི་ཁྱེད་ཀྱི་བཤད་ཡ་ཅི་མེད། ཨ་ནི་ད་ག་རེ་ལབ་དགོས་རེད་གོ། ང་དམིགས་བསལ་གྱི་སྐད་ཆ་ཞིག་བཤད་ཡ་ཅི་མེད་དོ། ད་འདི་ད་ཁྱོད་ལྟ་བུ་འདྲ་ཅིག་རེད་ན། ད་ང་ངེད་མ་འདི་ལྷ་ས་ཡོད་དེ་ལ། ཁྱོད་ཀྱི་ཐད་གཏོང་ཟེར་ན་མི་འདུག་ད་ཁྱོད་ཀྱི་དྲི་བ་དྲིས་ལན་སྐད་ཆ་དེ་ཚོ་ཚང་མ་ནམ་རྒྱུན་ལྟ་གི་ཡོད། དེ་ནས་ཁྱོད་ཀྱིས་ད་དེ་འདྲ་དངོས་གནས་ཅིག་ག་ས་ག་ལ་དེ་འདྲ་གི་ད་ང་ཚོ་ལོ་ཆུང་རེད། དེ་ནས་ཚང་མ་ཆ་ཚང་འདི་འདྲ་གི་ཅིག་ཚང་མ་བོད་སྐད་ཡིག་གི་ཐོག་ནས་གི་འདི་འདྲ་ལ་ཧ་ལས་པ་གི་དངོས་གནས་གདེང་འཇོག་ཆེན་པོ། ཧ་ཅང་གི་ག་རེ་ལབ་དགོས་རེད་གི། ཤུགས་རྒྱག་ང་ཚོ་ཉི་མ་གཅིག་མ་ཡིན་པ། ཉི་མ་གཉིས་མ་ཡིན་པ། ཟླ་བ་ཁ་གྲངས་མ་ཡིན་པ། ལོ་ཁ་གྲངས་ལ་འདི་འདྲ་གི་ཅིག་ཧ་ཅང་གི་ཅིག་ཤུགས་རེ་རྒྱག་ཡ་དེ་ང་སེམས་གཏིང་ནས་ཁྱོད་ལ་བཀའ་དྲིན་ཆེ་ཞུ་ཡ་དེ་ཅིག་ཡིན། ད་མ་གཏོགས་ང་ད་མང་པོ་ཅིག་བཤད་ཡ་ཆེ་མེད། ལགས་སོ་ལགས་སོ། རྒན་ལགས་འདི་དགེ་བཤེས་རེད་བ། ང་མ་རེད་མ་རེད། མ་རེད། ང་འདི་རེད། དགེ་བཤེས་ཟེར་ད་ན་མི་ཐོག་ཆེ་མ་རེད། ཁྱེད་ཚོ་ང་གྲྭ་བ་གྲྭ་ཆུང་ཅིག་རེད། ལགས་སོ་ལགས། ང་འདི་སྤོས་བཟོ་མི་ཅིག་རེད། ང་ཚོ་དགོན་པ་སྟོང་སྐོར་རེད། ཕ་ཡུལ་དཀར་མཛེས་རེད། དེ་ནས་ང་ཚོ་འདི་ནས་ཆེད་མངགས་ཀྱི་སྤོས་ཡོད་ར། བོད་སྤོས་བཟོ་མི་ཅིག་རེད། བོད་སྤོས་ཟེར་ན་ཧ་གོ་གི་འདུག་ཨ། དེ་བོད་སྤོས་བཟོ་མི་ཅིག་རེད། ལགས་སོ། དེ་འདྲ་ཅིག་རེད། རེད་རེད་ལགས། དེ་ནས་ང་ཚོ་འདི། ཨོ་ཡ། འདི་ཁྱིམ་དང་པོ་གཉིས་པ་གསུམ་པ་དོ་ཁུར་ཅིག་གནང་དང་། ཁྱིམ་དང་པོ་གཉིས་པ་གསུམ་པ་དོ་ཁུར་ཅིག་གནང་། ཨོ་ལེ། རྒན་ལགས་འདི་ཅུང་ཙམ་དེ་ཁོམ་པ་ཡོད་རེད་བ། ཁོམ་པ་ཡོད་དུས་ང་ཚོ་འདི་ནས་སྐད་ཆ་གྲོས་བསྡུར་འདྲ་བྱས། དེ་འདྲ་གླེང་མོལ་འདྲ་ཏོག་ཙམ་བྱས་ན་འགྲིག་རེད་བ། འགྲིག་རེད། ལགས་སོ་ལགས་སོ། འགྲིག་གི་རེད། ཨོ་རེད། ད་ད་ལྟ་སླེབས་ཚེ་ཅིག་སྒུག་ར་ཨ་རེད། ལགས་སོ། དང་པོ་ངས་འདི་ནས་དོགས་པ་འདྲ་ཅིག་ཨ་འདུག་ད་དེ་འདྲ་ཅིག་ང་ཚོ་དོགས་སློང་དེ་ཐག་གཅོད་འདྲ་བཟོ་ད་ད་ཨ་རེད། ལགས་སོ་ལགས་སོ། ཨ་ཡ་སྐུ་ཚེ་རིང་། ཡ་ཡ་ཡ། ཡ་ཅུང་ཙམ་རེད་དེ་མཇལ་ཡོང་ཨ། ཡ་ཡ་ཡ། ཁོང་དང་པོ་བཅར་ཅིག་འདི་ཡི་གེ་འདོན་ཤེས་ཀྱི་རེད་བ། ཡ་གཅིག་སྟོན་དང་། ལྕེ་སྦྱོང་། མ་ཟད་འདི་འདོན་གྱི་རེད་བ། རི་ར་ཇོ་རི་རི་རི། ལུག་གི་ར་ཇོ་ལེབ་ལེབ། ཨོ་ཡ་དེ་ཐེངས་མ་མང་པོ་ཅིག་བསྟན་དང་། རི་ར་ཇོ་རི་རི། ལུག་གི་ར་ཇོ་ལེབ་ལེབ། རི་ར་ཇོ་རི་རི། ལུག་གི་ར་ཇོ་ལེབ་ལེབ། མགྱོགས་པོ་ཅིག་བསྟན་དང་། ཅི་སྐྱོན་ཡོད་མ་རེད། དེ་ཅི་སྐྱོན་ཡོད་རེད། ཨ་གེ། ཅིག་བསྟན་དང་། ལྕེ་སྦྱོང་རེད་འདུག་ཨ། ལྕེ་སྦྱོང་ཡིན་ན་ནི་ག་ལེ་ཅིག་བསྟན་དང་། གནད་འགག་ཡོད་མ་རེད། ང་ཚོ་ཚང་མ་སློབ་སྦྱོང་ལམ་ཁ་ལ་བསྡད་ཡོད། ངོ་ཚ་ཡ་མེད་བ། དྲང་མོ་བཤད་ན་རྒན་ཁྱེད་ལ་ཡང་དངོས་གནས་དྲང་གནས་དེ་འདྲའི་ཡག་པོ་འདུག་བ། དྲང་མོ་ལབ་གི་ཡིན་ངས། ཨོ་ལེ། རི་ར་ཇོ་རི་རི། ལུག་གི་ར་ཇོ་ལེབ་ལེབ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 ། ཡག་པོ་འདོན་ཤེས་ཀྱི་འདུག་ཁོང་ཡག་པོ་འདོན་ཤེས་ཀྱི་འདུག་བ། ཨོ་ལེ། དེ་ག་རེ་ཟེར། རི་ར་ཇོ་ག་རེ་ཟེར། རི་ར་ཇོ་ག་རེ་ཟེར། རི་ར་ཇོ་རི་ར་རེད་བ། ལུག་གི་ར་ཇོ་ལེབ་ལེབ། ཨོ་ལུག་གི་ར་ཇོ་ལ་ལབ་རེད་བ། འདི་ནི་མང་པོ་ཅིག་གིས་ཚེ་དབང་ཕམ་སོང་ནི་ཚེ་དབང་ཕམ་སོང་ཅིག་ཟེར་ནས་རྒྱག་བསྡད་ཀྱི་འདུག་དེ་དེ་འདྲའི་འདྲ་མི་འདྲ་མ་རྒྱག་རེད། ང་ཚོ་ཕམ་ཡོད་ནི་མ་རེད། ཕམ་ཡོད་མ་རེད། དེ་ཡང་འདི་ནི་ཁ་སང་ད་མི་རེ་རེ་གཉིས་རེ་དེ་བྱས་སོང་གི་རེད་བ། མི་རེ་རེ་གཉིས་རེ་དེ་ལྟ་སྟངས་ད་སྔོན་མ་ཡང་དེ་འདྲའི་དོན་དག་མང་པོ་བྱུང་སྲིད་གི་རེད། དེ་ད་ང་ཚོ་ཁ་གཡར་ས་ཡོད་མ་རེད་བ། ཁྱེད་རྣམ་པ་ཚོས་དེ་འདྲའི་ཡི་གེ་འདྲ་མི་འདྲ་དེ་འདྲ་མང་པོ་མ་རྒྱག་གཙོ་བོ་ཡོད་རེད་བ། དངོས་གནས་དྲང་གནས་དྲང་མོ་བཤད་ན་འདི་དྲག་རྩལ་པ་ཟེར་ཡ་དེ་རྒྱལ་ཕམ་ཟེར་ཡ་དེ་དངོས་གནས་དྲང་གནས་འདི་ཚད་ལྡན་ཅིག་རེད་བ། ཕམ་ན་ཁེ་ན་ཚང་མ་ཚད་ལྡན་རེད། དངོས་གནས་རེད། ཨོ་ལེ། ར་ར་ཇོ་ཅི་ཟེར། ར་ར་ཇོ་ར་ར། ལུག་ར་ཇོ། ལེབ་ལེབ། ཨོ་ད་མགྱོགས་པོ་ཅིག་ལབ་དང་། ར་ར་ཇོ་ར་ར་ལ་ལ་ལ་ཟེར་ཅིག་སྟོན་དང་ཨ་ལ། ཨོ་ལེ་ཟེར། ད་དེ་ཁོང་ངོ་ཚ་ཡོད་ས་རེད། ཡ་དེ་ནི་ངས་ཁྱེད་ལ་འདི་ཐ་སྙད་སྐོར་ཅིག་འདྲི་ཡོང་རེད། འགྲིག་རེད་བ། ཨ་ལ། 钱包 ཟེར་ན་བོད་སྐད་ག་རེ་ལབ་གི་རེད། 钱包 ཟེར་ན་བོད་སྐད་ག་རེ་ལབ། 钱包 ཟེར། 钱包。 སྒོར་ཁུག་ཡིན་རྒྱུ་ར། ཨོ་སྒོར་ཁུག་དངུལ་ཁུག་ཟེར་ཚང་མ་འགྲིག་རེད་བ། ཨོ་ལེ། དེ་ནས་འདི 化妆包 ཟེར་ན། 化妆包། 化妆包。 化妆包 རྒན་ཁོང་ཡིན་ཟེར་དེ་གི་སོང་འགྲོ་གི་འདུག 化妆包། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་མང་པོ་ཅིག་འདུག་བ། 化妆包 ཟེར་ནས་བོད་སྐད་ག་རེ་ལབ་དགོས་རེད། 化妆包། 化妆包 ཟེར་ནས་བོད་སྐད་ག་རེ་ལབ་དགོས་རེད། 化妆包། ཨོ་ལེ། 化妆包། སྒེག་ཆས་གོང་མ་ཟེར་གི་རེད། སྒེག་ཆས་གོང་མ་ཟེར་འགྲིག་རེད་བ། ཨོ་ལེ། ད་ཤེས་ཀྱི་འདུག་བ། 暖气 ཟེར་ན། 暖气 ཟེར་ན། 暖气。 ཨོ་ལེ། དྲོད་ཁང་། དྲོད་ཁང་རོ། ཡ་ཁོང་ཚིག་གྲོགས་ཅིག་བྲིས་ཤོག་ད། ཨོ་ལེ། ཡ་ད་ང་ཚོ་ཚིག་གྲོགས་ཅིག་སློབ་སྦྱོང་ཅིག་བཟོ་རེད། དངུལ་ཁུག་སྒོར་ཁུག་ཟེར་ཁོང་རྣམ་པ་ཆ་ཚང་ཤེས་ཀྱི་འདུག་ཨོ་ལེ། ཡ། ཡ་གི། ཚིག་གྲོགས་རེ་བྲིས་དང་། ཁྱེད་ཡོད་མ་རེད། དམར་པོ་ཁྱེད་ཆོག་རྗེས་མ་པར་མ་འདྲ་དགོས་ཡོད་ས། པར་མ་འདྲ་མ་ཡོད། ཤིང་མ་འདྲ་ཤིང་མ་རེད་བ། ཨོ་ཡ། ཁོང་ཡག་པོ་ཞིག་འདུག་དངོས་གནས་རིག་གནས་ཡོད་ས་རེད་ཁོང་ལ། སུ་གྲུབ་བོ་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། ལུས་སུ་གྲུབ་བོ། ཨོ། རྒན་འདི་ན་ཕེབས་ཡོད། ད་ངོ་ཚ་ནི་ཅིག་ཨོ་ལེ། ཚང་མ་འདྲ་ཡི་འདུག་བ། ཡང་འདྲ་ཡི་འདུག་ཡོད་རེད་ཁོང་། ཡ། ཨོ་ལེ། ཡ་རྒན་ཁོང་ལ་ཇ་ཅིག་སྤྲོད་དགོས། ཨོ་ཡ་རྒན་དེ་ཇ་རིན་ཆེན་རྡོ་རྗེ་རེད། ཨོ་ཡ་སྐུ་ཚེ་རིང་། ཨོ་ལེ། ཁོང་ཅིག་རྒྱབ་དང་། ལུས་སུ་གྲུབ་བོ་ཟེར། ཁྱེད་རྣམ་པ་ཚོས་ལུས་སུ་གྲུབ་བོ་ཟེར་ཅིག་རྒྱབ་དང་། ཨོ་ལེ། ཁང་པ་ཡོད་རེད་བ། ཁང་པ་མ་རེད། ཁང་པ་ཡོད་རེད་བ་ཁྱེད། རེད། ཨོ་ལེ། ཡ་ཡ་ཡ། དེ་ནས་ཁོང་གཉིས་ཁྱེད་གཉིས་འདམ་དབྱངས་ཡོད། འདམ་དབྱངས་ཡོད། ཨོ་ཁོང་གཉིས་ཡོད་རེད་བ། ཁོང་གཉིས་འདམ་དབྱངས་འདི་ན་ཡར་ཅིག་བཞག་དང་། བཞག་རོགས་གྱིས་དང་། ཁྱེད་གཉིས་ཁ་པར་ཆེ་ཡོད། 我的哎，你密码11111。 你密码11111。 ཨོ་ད་འགྲིག་ཡ། ཁྱེད་ཁ་པར་འདི་ན་ཐད་ཀར་ཕར་སྤྲོད་ཤོག་དང་འགྲིག་གི་རེད། ཡ་ཁོང་ཚོ་ཕར་སྤྲོད། ཨོ་ལེ། ཡ། དང་པོ་རྒན་ཁྱེད་གཉིས་དེ་གླུ་རེ་བླངས་འགྲིག་གི་རེད་བ། རྒན་ཁོང་གང་ཕེབས་ད་དེ། ཡ། ཁྱེད་གླུ་ཅིག་བླངས་ན་འགྲིག་གི་རེད་བ། སུ་ཡིན་དང་པོ། ཁོ་ཡིན་རེད། ཡ་ཁྱེད་ཡིན་ཟེར། ཡ་སུ་ཡིན། ང་ཡིན་མི་ཤེས། ཁོ་ལ་ཡིན། ཡ་ཁྱེད་ཡིན། ཡ་ཁོང་ཡིན་ཟེར། ཨ་དང་པོ་ལ་ལེན་མ་བྱེད་ད་ཡ་རེད། ཨ་དང་པོ་ལ། ཨ་དང་པོ་ཁོང་ཡིན་ཟེར། ང་ལེན་མི་ཤེས་ད། ད་ཅི་ལེན་དགོས། ཅི་ལེན་དང་ཅི་སྐྱོན་མ་རེད། ཁྱིམ་ནས་མཚོ་མོ་ཁྱིམ། བྱ་བྱི་ཁྲུང་ཁྲུང་དཀར་མོ། བྱ་བྱི་ཁྲུང་ཁྲུང་དཀར་མོ། གཤོག་རྩེ་ང་ལ་ཡོད་དང་། ཐག་རིང་རྒྱང་ང་མེད་འགྲོ། ལས་ཐོག་སྒོ་ནས་སླེབས་ཡོད། ད་ང་ཆུང་སྲིད་ད། ཧོ་རེ་ཡ་རྒན་ཁྱེད། ཇ་ག་ཧ་ཇི་མ་ཧ་ཞ། ཀོང་ཡུལ་ཐེ་ཅི་ནས་བཙོང་། འཁྲུངས་ས་འཁྲུངས་ཡུལ་མི་གཅིག་འཛོམས་ས་ཆུ་ཁོ་ལྷ་ས། ད་རེད་དོ། ད་འདྲ་དུ་ཡོད་ར། ད་ངས་ཁྱེད་གཉིས་ཐ་སྙད་འདྲ་ཡོད་ར། ཨོ་ལེ། ཡ། ཁོང་གཉིས་ཐ་སྙད་འདྲ་ཡོང་ཨ། གྲ་སྒྲིག་ཚར་སོང་། གྲ་སྒྲིག་ཚར་སོང་། ཚར་སོང་ཨེ། ཨོ་ཡ། ཁོང་གཉིས་ཐ་སྙད་ཡ་ལན་ཆོ། སྤོ་ལོ། སྤོ་ལོ་ར། ཨོ། ཡ་ཙུ་ཆོ། རྐང་རྩེད། རྐང་རྩེད། ཨོ་རྐང་རྩེད་སྤོ་ལོ་ར། ཨོ་ལེ། ཡུལ་མའོ་ཆོ་ཟེར་ན། གནའ་དེང་སྤོ་ལོ་ཟེར་གི། ཨོ། དེ་གཅིག་པ་རེད་བ། ཁོང་ཟེར་ཡ་དེ་ཡང་འདྲེས་དེ་ཡོད་རེད། སྒྲོ་གཟིགས་སྤོ་ལོ་དེ་ཚོ་ཚང་མ་ལབ་ཆོག་གི་རེད་བ། རྐང་པའི་ཟེར་ན། ཁྱེད་རྣམ་པ་ཚོ་གཅིག་རྒྱབ་དང་། རྐང་པའི་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། འཇིགས་སྐུལ་ཅིག་གནང་དང་། རྐང་པའི་ཟེར་ན་བོད་སྐད་ག་རེ་ལབ། ལྕགས་སྨྱུག་ལྕགས་སྨྱུག་ཨོ་ཁོང་གིས་ཡག་པོ་ཤེས་ཀྱི་འདུག་རྒན་ཁོང་ཤུགས་ལས་ཙམ་རྒྱབ་དང་། ཧྥུན་པི་ཟེར་ན། ཧྥུན་པི། ཀ་ཁུ། མི་ཤེས་ད། ངས་མི་ཤེས་ད། ང་ཆི་མི་ཤེས། ད་ལྟ་དེ་འདྲ་པོ་འདྲ་རེད་བ། ཁྱེད་ལྕགས་ཟེར་ཡ་ལྕགས་དེ་གཞན་དག་ཡང་སྨྱུག་ག་རེ་སྨྱུག་ཡོད་རེད། བསམ་བློ་གཅིག་བཏང་དང་། ཀ་སྨྱུག་ལྕགས་སྨྱུག་ལྕགས་སྨྱུག་ཧྲི། ལྕགས་སྨྱུག་ལྕགས་སྨྱུག་ཤེས་ཀྱི་ཨེ་ཡོད། ཨོ་རེ་རེ་གཉིས་རེ་མ་ཤེས་ན་གནད་འགག་ཡོད་མ་རེད། ཁོང་གཉིས་མང་པོ་ཅིག་ཤེས་སོང་ཨ། ས་སྨྱུག་ཟེར་ན་འགྲིག་གི་རེད་བ། པེ་པའོ་ཟེར་ན། སྦག་སྦག་ཨོ་རྒྱབ་ཁུག་ཟེར་ན་འགྲིག་གི་རེད་བ། ཨོ་ལེ། ཡ་དེ་ནི་ད་ཁོང་གཉིས་ཡང་བསྐྱར་གླུ་ཅིག་བླངས་ན་འགྲིག་གི་རེད། ཡང་ང་ཚོ་འདི་ནས་ཅིག་འགྲོ་རེད། ཡ་དང་པོ་གླུ་ཅིག་བླངས་འགྲིག་ར། ད་བསམ་བློ་ཅིག་བླངས་ཨ་རེད། ཨོ་ད། ད་གླུ་ཅིག་ལེན་དུ་ཅི་ལེན། རེ་ཅིག་དྲན་དང་སྔོན་མ་ཧ་ལས་ཡིན་དེ་ཅི། ང་ཚོ་ལ་ཚོ་མི་འདྲ་དེ་མི་ཤེས་དེ། ང་ཚོ་ལ་ཚོ་ལེན་ཆོག་ང་ཚོ་ལ་ཚོ་ལེན་ཆོག་རེད། ཨོ་ལེན་ཆོག་ང་ཚོ་ལེན་ཆོག་ར་རེད། ང་ཚོ་ལ་ཚོ་དེ་ན་ཨ་མ་ལེགས་སོ་ལེགས་སོ། དགའ་བའི་གཞས་ཤིག་ལ་ཡོང་ཨ་མ་ལེགས་སོ་ལེགས་སོ། ལང་ཚོ་ལང་ཚོ་རེ་ན་ཨ་མ་ལེགས་སོ་ལེགས་སོ། དགའ་བའི་གཞས་ཤིག་ལ་ཡོང་ཨ་མ་ལེགས་སོ་ལེགས་སོ། ཨོ་ལགས་སོ་ཅི། ངས་བྱིས་པའི་རྫ་ཨ་ད་ང་སང་ཅི་དང་ཅ། ཆི་ལིང་། དེ་ཅི་ལིང་། ཞི་ལ་ཉི་མ་ཤ་ཅི། ཞི་ལ་ཉི་མ་ཉི་མ་ཆི་ལིང་མི་ཡིན། ད་ངས་འདི་ལས་འདི་ངས་ཡ་ཀུ་མི་ཏོ་ཧ་གོ། བྱིས་པའི་དེ་ཚེ་གོ། བྱིས་པའི་རྫ་ཆུ་ཁ་མ་ནི་ཚེ་གོ། བྱིས་པའི། བྱིས་པའི་རྫ་ཆུ་ཁ། ད་ཚེ་གོ་ཡང་ངས་ཐུགས་རྗེ་སོང་། ཨ་ད་བོ། ང་ཧ་ཡ་འགྲོ་ང་ཧ་ཡ་འགྲོ་གངས་རི་རྩེ་ལ་འགྲོ། གངས་དཀར་མོ་གི་ཁ་ཨ་དེ་ད། གངས་དཀར་མོ་གི་ཁ་ཨ་དེ་ད། གངས་ཀྱི་དཀར་མོ་གི་ཁ་བདེ་མོ་འདུག་ང་མ་འགྲོ་ང་མ་འགྲོ། ཆུ་བོ་ད་ཆུ་བོ་ཡོད་དོ། ཨོ་ཡག་པོ་བཏང་སོང་ཡ། ཁོ་གཉིས་ཆ་རེད་འགྲོ། ཡ། ཁ་དྲོ། ཨོ་ཡ་སྐུ་ཚེ་རིང་ཨ། སྐུ་ཚེ་རིང་། ཡ་དེ་ནས་དང་པོ་ང་ཚོ་འདི་ནས་སྐོར་བ་ཅིག་སྐོར་འགྲོ། ཨོ་ཡ། ཡ་ཚེ་རིང་ཨ། ཨོ་ཚེ་རིང་། ཡ་ད་ཐད་གཏོང་འདི། ཡ་ད་དང་པོ་འདི་ནས་མར་ཅིག་འགྲོ། འདི་ནས་མར་འགྲོ་དེ་སྐད་ཆ་འདྲི་རྒྱུ་ཅིག་འགྲོ། ཁྱེད་གཉིས་ཁོམ་པ་ཨ་ཡོད། ཁྱེད་གཉིས་མར་འགྲོ་དགོས། འགྲོ་དགོས་རེད། འགྲོ་དགོས་ན་ང་ཚོ་འདི་ནས་མཉམ་དུ་སོང་འགྲོ་གི་རེད་བ། སྐད་ཆ་འདྲི་རྒྱུ། རེད་རེད་ཟེར། ཡ་ཁྱེད་རྣམ་པ་ཚོས།